སློབ་ཕྲུག་ཚོ་སྐུ་ཁམས་བཟང་། སློབ་ཕྲུག་རྣམ་པ་ཚོ་གིས་དེ་དཔེ་རིས་དེ་ལ་གཟིགས་དང་། དེ་ལ་སེམས་ཅན་ག་རེ་ག་རེ་འདུག་ཨོ་འདི་མིང་ལ་ག་རེ། སེང་གེ། སེམས་ཅན་དེའི་མིང་ལ། རི་བོང་། དཔེ་ཡག་པོ། ད་རི་བོང་དང་སེང་གེ་གི་དཔེ་རིས་མཐོང་དུས། ཨ་ནི་རྒན་ལགས་ཀྱིས་དེ་རིང་སློབ་ཚན་ག་རེ་བསླབ་ཀྱི་ཡོད་པ་འདྲ་བོ་འདུག་ཨོ་རྣམ་པ་སོ་སོ་གི་སེམས་ནང་ལོགས་ལ་ཚོད་དཔག་བྱེད་ཨ། ད་སློབ་ཚན་ག་རེ་བསླབ་ཀྱི་ཡོད་ས་རེད་དོ། ཨོ་ད་ངས་ག་རེ་ཁྱེད་རང་ཚོ་གི་བསམ་པ་ནང་བཞིན་རེད་འདུག་བས་ཟེར་ཨ། ཨོ་ད་རྒན་ལགས་ཀྱི་སློབ་ཚན། རི་བོང་གིས་སེང་གེ་བཏུལ་བ། ཨོ་རི་བོང་གིས་སེང་གེ་བཏུལ་བ་དེ་སློབ་ཚན་ག་ཚོད་རེད་ཤག་སློབ་ཚན་19པ། དཔེ་ཡག་པོ། ད་སློབ་ཚན་19པ་དེ་རི་བོང་གིས་སེང་གེ་བཏུལ་བ་ཆགས་བསྡད་འདུག་བ། ད་དེ་རིང་ང་ཚོའི་སློབ་ཚན་19པ་རི་བོང་གིས་སེང་གེ་བཏུལ་བ་སྦྱངས་བྱས། ཨ་ནི་ང་ཚོའི་གི་ཤེས་དགོས་ཡ་གཙོ་བོ་དེ་ག་རེ་རེད་དོ། ང་ཚོ་དེ་རྒན་ལགས་མར་གསལ་བཤད་ཞིག་འདི་རེད་བ། དང་པོ་ང་ཚོ་གི་ཀློག་སྟངས་ཡག་པོ་རེད་བ། ཀློག་རྩལ་བཟང་དུ་བཏང་གི་ཡིན་ད། གཉིས་པ་དེ་ང་ཚོའི་གོ་རྟོགས་ནུས་རྩལ། ཨ་ནི་སྒྲུང་དེ་ཀློག་བྱས་སྒྲུང་དེའི་ནང་དོན་ག་རེ་རེད་ཤག་དེ་མགོ་ཚོས་ཡ་བྱས། ཨ་ནི་གསུམ་པ་དེ་ང་ཚོའི་གི་འབྲི་རྩལ། ད་ང་ཚོ་དེ་དང་འབྲེལ་བའི་སྦྱོང་ཚན་འབྲི་བའི་སྐབས་སུ་ལ་ཨ་ནི་འབྲི་རྩལ་བཟང་དུ་འགྲོ་གི་རེད་བ། འོ་དེ་སོང་ཙང་ཨ་ནི་སློབ་ཕྲུག་རྣམ་པ་ཚོ་གི་རྩལ་དེ་ཚོ་ཨ་ནི་ཡར་རྒྱས་གཏོང་ཐབས་བྱེད་དགོས་རེད་ད། ད་ཐོག་མར་རྒན་ལགས་ཀྱིས་ཨ་ནི་ཐེངས་ཤིག་མ་དཔེ་གི་ལམ་ནས་ཀློག་གི་ཡིན། དེ་ཀློག་པའི་སྐབས་སུ་ལ་སློབ་མ་དོ་བདག་སོ་སོ་གིས་ཡང་རྒན་ལགས་རྗེས་ལ་ངེས་པར་དུ་ཀློག་གནང་ཨ། དེ་འདྲའི་ཀློག་པ་ཡིན་ན་ཨ་ནི་སོ་སོའི་གི་ཀློག་རྩལ་ཡང་བཟང་དུ་འགྲོ་གི་རེད། མཁྱེན་སོང་བས། འོ་ཚང་མ་གྲ་སྒྲིག་ཡིན་པས། འོ་ཡ་ད་རྒན་ལགས་ཀློག་ཡིན་ད། སློབ་ཚན་19པ། རི་བོང་གིས་སེང་གེ་བཏུལ་བ། སྔོན་སེང་གེ་ཞིག་དང་རི་བོང་གཉིས་མཉམ་དུ་གནས། སེང་གེ་ནི་ང་རྒྱལ་དང་སྟོབས་ཤུགས་ཆེ་བས། རི་བོང་ཉམ་ཆུང་དེ་ལ་བརྙས་བཅོས་ཡང་ཡང་བྱས། འདིར་རི་བོང་གིས་མ་བཟོད་པར་ཁོང་ཁྲོ་ལངས་ཀྱང་གནས་སྐབས་བྱ་ཐབས་མ་རྙེད། རྗེས་སུ་ཐབས་ཤིག་རྙེད་ནས་སེང་གེ་ལ་སྨྲས་པས། རྟ་ཡི་ཇོ་བོ། ས་ཆ་གཞན་ཞིག་ན་ཁྱོད་དང་འདྲ་བའི་སེམས་ཅན་ཞིག་འདུག་དེས་ང་དང་སྟོབས་ཤུགས་འགྲན་ནུས་ན་འགྲན་དུ་ཤོག་འགྲན་མ་ནུས་ན་ངའི་གཡོག་པོ་ཡིན་ཟེར་གྱི་འདུག་ཅེས་བརྗོད། སེང་གེས་ང་རྒྱལ་ལངས་ཏེ། དེ་ག་ན་འདུག་འགྲན་དུ་འགྲོ། ཞེས་བཤད། འོ་ཡ། ད་རྒན་ལགས་ཀྱིས་ཀློག་སྟངས་ཀྱི་མཚམས་དེ་འདུག་སེ་བྱས། ཨ་ནི་དེ་རྗེས་སློབ་མ་དོ་བདག་སོ་སོ་གིས་ཀློག་གནང་ཨ། རེད་བ། ད་སློབ་ཚན་གྱི་ནང་དོན་དེ་ང་ཚོ་གྲོས་བསྡུར་བྱེད་ཀྱིན་བྱེད་ཀྱིན་སྦྱང་གིན་ད། འོ། རི་བོང་གིས་སེང་གེ་བཏུལ་བ། ལབ་དུས་དེ་རིང་ང་ཚོའི་སློབ་ཚན་ནང་སེམས་ཅན་གཙོ་བོ་སུ་དང་སུ་རེད་ཤག་རི་བོང་། སེང་གེ། རེད་དོ། ད་རི་བོང་གིས་སེང་གེ་བཏུལ་བ་ལབ་དུས་ཨ་ནི་རི་བོང་ཆུང་ཆུང་ཅིག་གིས་ཨ་ནི་སེང་གེ་དེ་ཕམ་པ་བཟོས་པ། བཏུལ་བ་ལབ་དུས་ད་ང་ཚོ་གི་སོ་སོ་རང་ཉིད་ལ་དབང་ཡོད་བཤད་མཁན་དང་སོ་སོ་ལ་དགྲ་བོ་བྱོས་རེད་བ། དེ་ཕམ་པ་བྱས་པ། རེད་བ། ཕར་ཕྱོགས་དེ་ཨ་ནི་རྒྱལ་ཁ་ཐོབ་མ་བཅུག་པ་བཟོས་པ། འོ། དེ་ལ་བཏུལ་བ་ལབ་ཀྱི་རེད། བྱས་ཙང་རི་བོང་གིས་སུ་ཕམ་པ་བྱས་པ་རེད་ལབ་ན་སེང་གེ། སེང་གེ་དེ་ཕམ་པ་བྱས་པ་རེད། ད་དེ་སློབ་ཚན་གྱི་མིང་རེད། ད་ང་ཚོ་གིས་དེ་ནས་མར་རི་བོང་གིས་སེང་གེ་ག་འདྲས་བྱས་ནས་ཕམ་པ་བྱས་འདུག་ག་འདྲས་བྱས་ནས་བཏུལ་འདུག་འོ་དེ་ལྟ་གིན་ད་རེད་བ། འོ་ཡ། སྔོན་སེང་གེ་ཞིག་དང་རི་བོང་གཉིས་མཉམ་དུ་གནས། རང་སྔོན་མ་སྔོན་མ་ཨ་ནི་སེང་གེ་ད་སེང་གེ་མང་ཆེ་ད་སྲོག་ཆགས་རི་དྭགས་སེམས་ཅན་མང་ཆེ་ག་བ་ལ་གནས་ཀྱི་རེད། ཤིང་ནགས་རེད་བ། ཤིང་ནགས་ནང་གནས་ཀྱི་ཡོད་རེད་བ། ད་ང་ཚོ་ཤིང་ནགས་ནང་ལོགས་ལ་སོ་སོ་གི་ང་ཚོའི་སེམས་ནང་ལོགས་ལ་ད་ང་ཚང་མ་དེ་རིང་ཤིང་ནགས་རི་དྭགས་སེམས་ཅན་གཡས་གཡོན་དེ་བ་ཅིག་ལ་ང་ཚོ་ཡོད་པའི་རྣམ་པ་ཅིག་ཡིན་ད། ཨོ་སྔོན་ད་སེང་གེ་སེང་གེ་དེ་རེད་བ། སེང་གེ་ཞིག་དང་ཨ་ནི་རི་བོང་ཆུང་ཆུང་རི་བོང་དཀར་ཆུང་གཉིས་ཨ་ནི་ཁོ་རང་གཉིས་མཉམ་དུ་གནས་ལབ་དུས་མཉམ་དུ་སྡོད་ཀྱི་ཡོད་རེད། སུ་དང་སུ་སྡོད་ཀྱི་ཡོད་རེད། ཨོ་སེང་གེ་དང་རི་བོང་དཀར་ཆུང་། ཨ་ནི་སེང་གེ་ནི་ང་རྒྱལ་དང་སྟོབས་ཤུགས་ཆེ་བ། ད་སེང་གེ་ཁོ་རང་གི་རང་བཞིན་ཅིག་ཡོད་རེད་བ། མི་སུ་ཡིན་ན་སོ་སོ་ལ་རང་བཞིན་གྱི་གཤིས་ཀ་ཅིག་ཡོད་རེད་བ། དེ་ནང་བཞིན་ད་སེང་གེ་ཡི་རང་བཞིན་དེ་ག་འདྲས་ཡོད་ན་དཔེ་ང་རྒྱལ་ཆེན་པོ། ང་རྒྱལ་ལབ་དུས་ད་སོ་སོ་ཁེངས་དྲེགས་རེད། ཨ་ནི་ང་མ་གཏོགས་མེད། ང་ལས་ལྷག་པ་སུ་ཡང་མེད་རེད་བ། ཨ་ནི་ད་ང་ལ་ཨ་ནི་གཞན་གྱིས་གཅིག་ལབ་སོང་ན་ད་ངས་ཁྲིད་ཀྱི་མེད་བསམ་ཡས་ཀྱི་བློ་ཅིག་བསམ་བློ་བཏང་སྟངས་དེ་ཕྱོགས་ངན་པ་ཅིག་ཡོད་རེད་བ། ད་འདི། འོ་འདི་ལ་ད་ང་རྒྱལ་ལབ་ཀྱི་རེད། སོ་སོ་སེམས་ལ་ཁེངས་དྲེགས་ཁེངས་པ་ཡོད་རྒྱུ་རེད་བ། རྦད་ཁོ་རང་མི་གཞན་ལས་ང་ལྷག་ག་མེད། ང་ཡིན་བསམ་ཡས་ཅིག་ཡོད་རེད། འདི་བློ་བྱས། སྟོབས་ཤུགས་ཆེ་བ་ལབ་དུས་སྟོབས་ཆེ་བ་ལབ་དུས་ད་སྟོབས་དེ་ག་རེ་སྟོབས་ཆེ་བོ་རེད། གཟུགས་པོའི་གི་ཆ་ནས་ཁོའི་གཟུགས་པོ་དེ་ཚོ་དཔེ་གཞན་པ་མཉམ་པོ་འཛིང་བ་འགྲོ་དང་གཞན་པ་མཉམ་པོ་ལ་འགྲན་བསྡུར་བྱེད་པ་འགྲོ་ཡིན་ན་ཁོ་དཔེ་སྟོབས་ཆེན་པོ་རེད་བ། གཟུགས་པོ་དེ་ཚོ་སྟོབས་ནུས་པ་ཆེན་པོ་ཡོད་རེད། འོ་ཡ་ད། རི་བོང་ཉམ་ཆུང་དེ་ལ་བརྙས་བཅོས་ཡང་ཡང་བྱས། རི་བོང་ཉམ་ཆུང་དེ་ལ་དཀའ་བོ་རི་བོང་ཞིག་འདུག་ཨ། ད་རི་བོང་གཉིས་འདི་རི་བོང་གི་རང་བཞིན་ག་འདྲ་འདུག་ལབ་ན་ཉམ་ཆུང་ཆུང་རེད་བ། ཨ་ནི་གཞན་ལ་ཧམ་པ་མ་བཤད་མཁན། སོ་སོ་རང་བཞིན་གྱི་མ་ཉམ་དམའ་བོ་བྱས་ནས་བསྡད་མཁན་དེ་ལ་ཉམ་ཆུང་ཟེར་ར། ཉམ་ཆུང་ཉམ་ཆུང་བྱས། ཨ་ནི་ཉམ་ཆུང་དེ་ལ་ག་རེ་བྱེད་དགོས་རེད། སེང་གེ་གིས་བརྙས་བཅོས་ཡང་ཡང་བྱས། བརྙས་བཅོས་བྱེད་པ་ལབ་དུས་གཞན་ལ་རྦད་དེ་ཁོ་རང་མཐོང་ཆུང་བྱེད་པ་ར་མི་བརྩི་བ། ཕར་ཕྱོགས་དེ་རྦད་དེ་ཕར་ཕྱོགས་དེ་ལ་ཨ་ནི་དཀའ་ངལ་མི་གཞན་གྱིས་སོ་སོ་ལ་དབང་ཤེད་དེ་ཕར་ཕྱོགས་དེ་ལ་དཀའ་ངལ་འཕྲད་ཀྱི་རེད་བ། ཨ་ནི་དེ་འདྲའི་གི་བསམ་བློ་དེ་ཕར་ཕྱོགས་ལ་མཐོང་ག་ལབ་དགོས་རེད། བརྩི་མཐོང་མ་བྱས་པ། ཨ་ནི་དཔེ་ཁོ་ལ་ཁོ་ད་ཁེ་ཁུ་ཅི་མ་རེད་བསམ་མེད་ཀྱི་དཔེ་ཕར་ཕྱོགས་དེ་ལ་མཐོང་ཆུང་དང་ཨ་ནི་མ་བརྩི་བ་བྱས། ཨ་ནི་ཡང་ཡང་ཁོ་ལ་དབང་ཡོད་བཤད་དེ་འོ་ར་བརྙས་བཅོས་བྱས་པ། ད་དེ་རྣམ་པ་ཚོ་ཧ་གོ་ར། འོ་དེ་རི་བོང་གིས་མ་བཟོད་པ། ད་དེ་མ་བཟོད་པ་ལབ་ན་རི་བོང་གིས་བཟོད་སྒོམ་བྱེད་ཐུབ་ཀྱི་ཡོད་མ་རེད་ད། སེང་གེ་གིས་ཁོ་ལ་ཡང་ཡང་ཅིག་བརྙས་བཅོས་བཤད་དེ་ཅིག་ཕ་གི་ཅིག་ལབ་ཁོ་ལ་ཉེས་རྡུང་བཏང་ཅིག་ད་ཁོ་ཅེ་ད་སྙིང་རྗེ་བཟོད་སྒོམ་བྱེད་མ་ཐུབ་པ་བྱས། ཨ་ནི་ཁོ་ཁོང་ཁྲོ་ལངས་པ་རེད། ད་སེམས་ནང་ང་ཚོ་མི་སུ་ཡིན་ནའི་དབང་ཡོད་བཤད་དུས་ཙམ་པ་དགའ་གི་མི་འདུག་བ། ཡིན་ནའི་ཁོང་ཁྲོ་ཟ་ག་ཚོད་བྱས་ནས་སོ་སོ་ལས་སྟོབས་དང་ནུས་པ་ཆེ་དེ་ལ་ཡར་ཁ་ལན་སློག་བྱས་ན་རྡུང་གི་རེད་བ། ཉེན་བརྡ་རག་གི་རེད་བ། འོ་འདི་བྱས་ནས་ཨ་ནི་སྒོམ་བསྡད་ཀྱི་བ། དེ་ནང་བཞིན་ཨ་ནི་རི་བོང་གིས་ཡང་སྒོམ་བསྡད། ཨ་ནི་དེ་སྐབས་སུ་ལ་གནས་སྐབས་ལ་དེ་ད་ཏོག་ཙམ་རིང་ག་ལ་ཐབས་ཤེས་མ་རྙེད་ལ་དེ་ཐབས་ཤེས་ད་ཅིག་འདི་ལས་ད་ཁོ་ང་ལ་དབང་བཤད་དེ་དུས་ད་ང་དབང་དེ་མ་བཤད་ཡ་གི་ཐབས་ཤེས་ག་རེ་བྱེད་དགོས་འདུག་བསམ་ཡས་ཅིག་ཡོད་རེད་བ། འོ་འདི་ཁོ་ལ་ད་མ་རྙེད་པ་ལ་དེ་ཁོ་ལ་ཐབས་ཤེས་དེ་རག་ཡོད་མ་རེད། གནས་སྐབས་རིང་ག་ལ་དུས་ཏོག་ཙམ་རིང་ག་ལ་ཁོ་ཐབས་ཤེས་དེ་རག་ཡོད་མ་རེད། རྗེས་སུ་ཐབས་ཤིག་རྙེད་ནས། ཡིན་ན་ཡང་རྗེས་ནས་ཁོ་ལ་ཐབས་ཤིག་རྙེད་རེད། ཁོ་ལ་ཐབས་ཤེས་ཅིག་ཁོ་ལ་ཐབས་ཇུས་ཅིག་ཨ་ནི་ཁྱོད་ཀྱིས་སེང་གེ་ལ་སྨྲས་པ་ལབ་དུས་ཨ་ནི་རི་བོང་གིས་སེང་གེ་ལ་ལབ་རེད། ག་རེ་ལབ་རེད། ཀ་ཡི་ཇོ་བོ། ཀ་ཡི་ཇོ་བོ་ལབ་དུས་ཅོ་ཅོ་ལབ་དགོས་རེད། ཀ་ཡི་ལབ་དུས་ད་ང་ཚོ་གི་མི་དེ་ཚོ་སྔས་མ་འགྲོ་ཤེས་ན་ང་ཚོ་མི་རིགས་མཐོ་བ་དང་སོ་སོ་ལ་རྒན་པ་དེ་ཚོ་ལ་ཀ་ཡི་བྱས། ཨ་ནི་སོ་སོ་ལ་དམའ་བ་དེ་ཚོ་ལ་ཝ་ཡི་ལབ་ཡོད་དོ། ཝ་ཡི། ཨེ་འདྲ་བྱས། ཨ་ནི་ཨེ་འདྲ་ད་མིང་མ་སྔས་མ་ཡིན། ད་ང་ཚོ་གི་མི་དེ་ཚོ་ལ་ཡང་ཁོ་རང་རིགས་དང་ཨ་ནི་སྟོབས་ཤུགས་ནུས་པ་ལ་དཔེ་བའི་གི་སྐད་བཏང་སྟངས་ཁག་ཁག་ཡོད་ར། འོ་བྱས་ཙང་ད་ཁོ་དེ་སྟོབས་ཤུགས་ཆེ་བྱས། ཨ་ནི་དེ་ནས་ཁོ་ཤིང་ནགས་ཀྱི་རྒྱལ་པོ་རེད་བ། སེང་གེ་ཤིང་ནགས་ཀྱི་རྒྱལ་པོ་ལབ་ཡོད་རེད་བ། སོང་ཙང་ཨ་ནི་ཀ་ཡི་ཇོ་བོ་ལབ་ནས། ཅོ་ཅོ་ལབ་རེད། ཇོ་བོ་ལབ་ན་གཅེན་པོ་ཅོ་ཅོ། ས་ཆ་གཞན་ཞིག་ན། ཁྱེད་དང་འདྲ་བའི་སེམས་ཅན་ཞིག་འདུག་ས་ཆ་གཞན་པ་ཞིག་ལ། ས་ཆ་གཞན་ཞིག་ལབ་དུས་ས་ཆ་འདི་མ་ཡིན་པ། ཁོ་རང་གཉིས་ཀྱི་བསྡད་ས་ཞིག་འདུག་བ། དེ་མ་ཡིན་པ་ད་ས་ཆ་གཞན་པ་ལ། རེད་བ། ད་ས་ཆ་གཞན་པ་ཞིག་ལ་ཡ་ཨ་ནི། ཁྱེད་རང་དང་སུ་དང་སེང་གེ་ཁྱེད་རང་། སེང་གེ་ལབ་ཡོད་ད། སེང་གེ་ཁྱེད་རང་དང་དེ་སུས་སུ་ལབ། རི་བོང་གིས་ཡར་ལབ་ཡོད་ད། སེང་གེ་ཁྱེད་རང་དང་འདྲ་བའི་སེམས་ཅན་ཞིག་འདུག་འོ་ཡ། ད་ས་ཆ་གཞན་པ་ཞིག་ལ་ཨ་ནི་སེང་གེ་ཁྱེད་རང་འདྲ་བ་གི་སེམས་ཅན་ཞིག་འདུག་ད། འདི་ལབ་དུས་ག་གི་གོ་ལབ་ན་སེམས་ཅན་འདི་གི། ད་ལྟ་ས་ཆ་གཞན་ལ་ཡོད་པའི་སེམས་ཅན་འདི་གི། ཨ་ནི་ག་རེ་ལབ་ཀྱི་འདུག་ལབ་ན། འོ་ཡ། ང་དང་སྟོབས་ཤུགས་འགྲན་ནུས་ན་འགྲན་དུ་ཤོག་འོ་འདི་སེམས་ཅན་དེ་གིས་ག་རེ་ལབ་ཀྱི་འདུག་ལབ་ན། ང་མཉམ་དུ་ལ་སྟོབས་དང་ཤུགས་ར། ཤུགས་ཆེ་ཆུང་དང་སྟོབས་དང་ཨ་ནི་གཟུགས་པོ་གི་སྟོབས་ཆེ་ཆུང་། འགྲན་པ་ལབ་དུས་ཙམ་པ་ལ་འགྲན་བསྡུར་བྱེད་པ། བསྡུར་བ་དོན་དག་གཅིག་པ་རེད་བ། འགྲན་པ་བསྡུར་བ་འགྲན་བསྡུར་ཚིག་བསྡུས་ན། འོ་དེ་འདྲའི་འགྲན་བསྡུར་བྱེད་ ནུས་ན་ལབ་དུས་བྱེད་ཕོད་ཀྱི་ཡོད་ན། སུས་བྱེད་ཡག་གི་ནུས་པ་ཡོད་ན། ཨ་ནི་ང་མཉམ་པོ་ལ་འགྲན་བསྡུར་བྱེད་ག་ཤོག་འགྲན་མ་ནུས་ན་ལབ་དུས་ཨ་ནི་སུ་འགྲན་བསྡུར་བྱེད་མ་ཐུབ་ན། ངའི་གཡོག་པོ་ཡིན། ད་འགྲན་བསྡུར་བྱེད་མ་ཐུབ་ནས་ཨོ་ང་ཁྱེད་རང་མཉམ་པོ་འགྲན་བསྡུར་བྱེད་ཐུབ་ས་མ་རེད་ལབ་སོང་ན། ང་ཁྱེད་རང་ཨ་ནི་ད་ད་ལྟ་འགྲན་བསྡུར་བྱེད་མ་ཐུབ་མཁན་དེ་ཨ་ནི་གཡོག་པོ་ཡིན་ཟེར་གྱི་འདུག་ཅེས་བརྗོད། གཡོག་པོ་ཡིན་ལབ་ཀྱི་འདུག་ད། རེད་བ། ས་ཆ་གཞན་པ་ཅིག་ལ་ཡང་ཨ་ནི་ཇུ་ལགས་ཁྱེད་རང་འདྲ་བོ་གི་སེམས་ཅན་ཞིག་འདུག་སེམས་ཅན་དེ་གིས་ཨ་ནི་ཁོ་རང་ག་ལབ་ཡོད་འདུག་ལབ་ན། ཨ་ནི་ངའི་མཉམ་པོ་སྟོབས་ཤུགས་དང་ཨ་ནི་སྟོབས་དང་ནུས་པ་འགྲན་བསྡུར་བྱེད་མཁན་ཡོད་ན་ཤོག་ར། འགྲན་བསྡུར་བྱེད་ཐུབ་ཀྱི་མེད་པ་ན་ཨ་ནི་ངའི་གཡོག་པོ་ཡིན་ལབ་ནས་ལབ་ཡི་འདུག་ད་ལབ། དེ་ལབ་དུས་ཨ་ནི་སེང་གེ་ག་རེ་བྱས་ཤག་སེང་གེ་ང་རྒྱལ་ལངས་ཏེ། སེང་གེ་རང་བཞིན་ང་རྒྱལ་ཆེན་པོ་ཡོད། ང་ལས་ལྷག་པ་མེད། ང་ལས་སྟོབས་ཆེ་བ་མེད། ང་ལས་ནུས་པ་ཆེ་བ་མེད་བསམ་རེད་བ། ཨ་ནི་སེང་གེ་ང་རྒྱལ་ལངས་ཏེ། དེ་ག་ན་འདུག་འགྲན་དུ་འགྲོ་ཞེས་བཤད། དེ་དུས་སེང་གེ་ལམ་སང་ང་རྒྱལ་ལངས་དུས་མི་ཚོ་སྐད་ཆ་འཇམ་པོ་བཤད་རེད་བས། བཤད་མ་རེད་བ། སྐད་ཆ་ང་རྒྱལ་ལངས་དུས་ཙམ་པ་ལ་ཨ་ནི་སྐད་ཤུགས་ཆེན་པོ་ཨ་ནི། སྐད་ངར་པོ་ཞིག་རེད་བ། དེ་ག་བ་ལ་འདུག་འགྲན་དུ་འགྲོ་ལབ་དུས་དེ་ང་གཉིས་དེ་མཉམ་པོ་ལ་འགྲན་བསྡུར་བྱེད་ག་འགྲོ། ཨ་ནི་ཞེས་བཤད། བཤད་པ་དེ་ཨ་ནི་ལབ་པའི་དོན་དག་བྱས། བརྗོད་པ་ཡང་ལབ་པའི་དོན་དག་བྱས། ཨ་ནི་དེ་ལ་ས་མ་བཏགས་སྨ་ས་སྨྲས་ཞེས་པ་དེ་ཚོ་ཡང་ལབ་པ་རེད་ཟེར་ལབ་དེ། ཨ་ནི་ང་ཚོས་བཤད་པ་ལབ་པ་བརྗོད་པ་ཚང་མ་ད་དོན་དག་གཅིག་པ་རེད་ད། འོ་འདུག་སེ་ལབ་རེད། ད་དེ་རིང་སྒྲུང་དེ་འདུག་བཤད་མཚམས་ད་ག་ཚོད་རེད། ཨ་ནི་སྒྲུང་དེ་འགོ་ཚུགས་སེ་ཨ་བ་རྣམ་པ་ཚོ་གིས། འོ་སྒྲུང་གི་མིང་ལ་ག་ལབ་སོང་། རི་བོང་གིས་སེང་གེ་བཏུལ་བ། དཔེ་ཡག་པོ། ཨ་ནི་སྒྲུང་དེ་ནང་ལོགས་ལ་སེམས་ཅན་ག་ཚོད་ཡོད་རེད་ལབ་སོང་། སེམས་ཅན་གཙོ་བོ་གཉིས། རི་བོང་དང་སེང་གེ། འོ་ཡ། ཨ་ནི་སེང་གེ་གི་རང་བཞིན་ག་འདྲ་ཡོད་རེད། ང་རྒྱལ་ཆེན་པོ་དང་སྟོབས་ཤུགས་ཆེ་བ་བྱས་རེད་བ། ཨ་ནི་སེང་གེ་གིས་སུ་ལ་བརྙས་བཅོས་བྱེད་དགོས་རེད། རི་བོང་སྐར་ཆུང་ལ་རེད་བ། བརྙས་བཅོས་ཡང་ཡང་བྱེད་ཀྱི་ཡོད་རེད་བ། ཨ་ནི་རི་བོང་གིས་ཡང་རིག་པ་ཞིག་བཏང་བྱས། ཨ་ནི་ཁོ་རང་ལ་ཡང་སེམས་ཅན་ས་ཆ་གཞན་པ་ཅིག་ལ་སེམས་ཅན་ཅིག་ཡོད་རེད་བ། སེམས་ཅན་དེ་གིས་ག་རེ་ལབ་དོ། ང་མཉམ་པོའི་སྟོབས་ཤུགས་འགྲན་ནུས་ཀྱི་ཡོད་ན་འགྲན་ག་ཤོག་ཟེར་བ། སྟོབས་ཤུགས་དེ་འགྲན་ནུས་ཀྱི་མེད་ན་ཨ་ནི་ངའི་གཡོག་པོ་རེད་ལབ་འདུག་ཨ། འོ་ཡ། ད་དེ་ཏིས་འགོ་ཚུགས་སོང་བས། འོ་ད་དེའི་སློབ་ཚན་དེ་དང་འབྲེལ་བའི་གི་སྦྱོང་ཚན་ཞིག་སྦྱོང་ཚན་དེ་རྣམ་པ་ཚོ་གིས་ཨ་ནི་ཡིག་གཟུགས་གཙང་མ་བྱས། ཨ་ནི་སོ་སོའི་འབྲི་དེབ་ནང་ལ་དྲི་བ་བཤུས་ནས་ལན་བྲིས་ཨ། འཛིན་གནས་རེད་བ། དྲི་བ་རྣམས་ལ་ལན་བྲིས། རེད་བ། དྲི་བ་རྣམས་ལན་བྲིས་ལབ་དུས་དྲི་བ་དེ་ཚོ་དྲི་བ་1་ནས་བྱས་5་བར་དུ་དྲི་བ་ལྔ་འདུག་ཨ། ད་རྒན་ལགས་ཀྱིས་དྲི་བ་ཀློག་གི་ཡིན་ད། ལན་སོ་སོས་སྐྱོན་ཨ། སེང་གེ་མཉམ་དུ་གནས་མཁན་དེ་སུ་རེད་དམ། སུ་རེད་འདུག་གམ། དགོངས་དག་སེང་གེ་མཉམ་དུ་གནས་མཁན་དེ་སུ་རེད་འདུག་གམ། སེང་གེ་མཉམ་པོ་ལ་གནས་མཁན་ལབ་ན་སྡོད་མཁན། སེང་གེ་མཉམ་པོ་ལ་བསྡད་མཁན་ཆོ་རེད། འོ་འདི་སུ་རེད་འདུག་འདི་ཁྱེད་རང་ཚོ་ཧ་གོ་ར། སྒྲུང་འདི་ཡང་དུ་ཀློག་ཨ། ཁྱེད་རང་ཚོ་གིས། དེ་ག་ན་འདུག་དེ་ག་ན་འདུག་གམ། འགྲན་དུ་འགྲོ། ཞེས་སུས་སུ་ལ་བཤད། རེད་བ། དེ་ག་བ་ལ་འདུག་ང་གཉིས་འགྲན་དུ་འགྲོ་ལབ་ནས་འགྲན་བསྡུར་བྱེད་ག་འགྲོ་དགོས་ལབ་དེ། དེ་གི་སྐད་ཆ་དེ་སུས་ཀྱིས་སུ་ལ་བཤད་རེད། སྐད་ཆ་བཤད་རོགས་རོགས་པ་གཉིས་ཡོད་རེད་བ། ད་དེའི་རོགས་པ་སུས་ཀྱིས་སུ་ལ་བཤད་རེད། འོ་དེ་གི་སེམས་ཅན་དེ་གིས་དེ་ལ་བཤད་ལབ་ནས་མིང་འབྲི་དགོས་རེད་བ། བའོ་ཤ་དང་ཤད་ཀྱི་དོན་གཅིག་པ་གཉིས་གོང་གི་དུམ་མཚམས་ནས་འཚོལ་ལབ་དང་། བའོ་ཤ་དང་ཤད་ཀྱི་དོན་གཅིག་པ་མང་པོ་ཡོད་རེད་གང་ལ། དེ་ནས་ནི་ཁྱེད་རང་གིས་གཉིས་བྲིས་ཡ་རེད་ད་ལ། སེང་གེ་ཡི་རང་བཞིན་ག་འདྲ་འདུག་གམ། སེང་གེ་དེ་ཁོ་རང་གི་རང་བཞིན་སྤྱོད་པ་བྱོས་ར་དེ་ག་འདྲ་འདྲ་ཞིག་འདུག་རི་བོང་ཉམ་ཆུང་ལ་བརྙས་བཅོས། བརྙས་བཅོས་བྱེད་མཁན་ལ་འོ་ར། བརྙས་བཅོས་བྱེད་མཁན་དེ་སུ་རེད་དམ། རི་བོང་ཉམ་ཆུང་ལ་བརྙས་བཅོས་བྱེད་མཁན་སུ་རེད་དམ། ར། ད་དེའི་རྣམ་པ་ཚོས་དྲི་བ་ལ་ལན་སྐྱོན་གྱི་རེད་བ། ཨ་ནི་དྲི་བ་བཤུས་ལན་དེ་ཆ་ཚང་བ་ཅིག་བྲིས་ཨ། ཆ་ཚང་བ་ལབ་ན་དེ་འདྲ་བོ་རེད། ད་དཔེ་ཞིག་སྟོན་གྱི་ཡིན་ད། འོ་ཡ། སེང་གེ་ཉམ་ཆུང་དགོངས་དག་སེང་གེ་མཉམ་དུ་གནས་མཁན་དེ་སུ་རེད་འདུག་གམ་འདུག་ཨ། སེང་གེ་མཉམ་དུ་གནས་མཁན་འདི་ཨ་ནི་སུ་འདི་བར་དུ་ཁྱེད་རང་གི་ལན་སྐྱོན་དུས་བཤུ་དགོས་རེད་ད། ཨ་འདི་ནས་ག་རེ་རེད་ལན་སྐྱོན་རེད་བ། འདི་ག་ན་འདུག་གམ། འགྲན་དུ་འགྲོ་ཞེས་ཨ་ནི་འདི་གིས་འདི་ལ་བརྗོད་པ་རེད། སུས་སུ་ལ་བརྗོད་པ་རེད། ཁྱེད་རང་ལན་སྐྱོན། ཤད་ཀྱི་དོན་གཅིག་པ་གཉིས་ནི་ཨ་ནི་ག་རེ་ག་རེ་རེད། འོ་འདི་བྲིས་ཡ་རེད་ད། སེང་གེའི་རང་བཞིན་ནི་ཨ་ནི་ག་རེ་ག་རེ་ག་འདྲ་ཞིག་འདུག་འོ་འདི་བྲིས་ཡ་རེད། རི་བོང་ཉམ་ཆུང་ལ་བརྙས་བཅོས་བྱེད་མཁན་འདི་ཨ་ནི་སུ་རེད། འོ་འདུག་གོ་ཚོད་སེ། འོ་ཡ། ད་སློབ་ཕྲུག་རྣམ་པ་ཚང་མ་གིས་ཨ་ནི་དེ་གོ་ཚུད་པའི་རེ་བ་ཡོད། ཨ་ནི་རྣམ་པ་ཚོ་གིས་གང་གི་སྒྲུང་གོང་དུ་ཨ་ནི་སྒྲུང་ཞིག་འདུག་ཨ། དེ་ཡག་པོ་བྱས་ནས་ཀློག་ཨ་ནི་ལན་སྐྱོན་རོགས་གནང་། ཡ་ཡ་ཐུགས་རྗེ་ཆེ། ཨ་ནི་དེ་རིང་འཆད་ཁྲིད་ཀྱི་མཚམས་ད་ག་བཞག་གི་ཡིན།